ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པའི་སྐོར་དང་། ཡང་བོད་ཀྱི་སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་གྱི་ལོ་རྒྱུས་དང་ཁྱབ་ཁོངས་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་བོད་དང་ཐའེ་ཝན་གྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་ཐོག་ལ་ཐའེ་ཝན་གྱི་གཞུང་མང་ཡོངས་ནས་རྒྱབ་སྐྱོར་གང་ཙམ་གནང་གི་ཡོད་མིན་སོགས་ཀྱི་ཐོག་ལ་ད་རིང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་ད་ལྟ་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ཚེ་རིང་ལགས་ད་རིང་སི་ཀའིབ་བརྒྱུད་ནས་ང་ཚོ་ལས་རིམ་ནང་མཉམ་ཞུགས་གནང་གི་རེད། བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་ལགས། ད་ད་རེས་རྣམ་པ་ཚོ་ཐའེ་ཝན་གྱི་སྐུ་ཚབ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ཡར་ཕེབས་ཤག་ད་ད་རིང་གཙོ་ཆེ་བ་རྡ་རམ་ས་ལ་ཕེབས་དོན་དེ་ག་རེ་ཡིན་མིན་དང་། ཨ་ནི་རྡ་རམ་ས་ལ་ལ་ད་རིང་ད་མཛད་རིམ་ར་དེ་ག་རེ་ག་རེ་ཅིག་ཡོད་ན། སྤྱིར་བཏང་ད་ང་ཚོ་ལ་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་དེ་ཨ་ནི་ད་ལོ་ལོ་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ན་ནིང་ང་ཚོ་དེ་རྡ་རམ་ས་ལ་ལ་ཅིག་བཅར་ཡོད་རེད། ཨ་ནི་ད་རིང་དེ་ཡང་ཚོགས་བཅར་བ་མི་11གི་ནང་ནས་ཡང་གཅིག་ཨ་ནི་ན་ནིང་ཕེབས་ཀྱི་ཡོད་རེད། དེ་མ་ཡིན་པའི་ཚང་མ་ཨ་ནི་ད་ལྟ་ཐེངས་དང་པོ་ཨ་ནི་ཅིག་རྡ་རམ་ས་ལ་དེ་སྲིད་པའི་ཐེངས་དང་པོ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ཡང་ཅིག་ཐེ་ཝན་གྱི་ནང་ལ་ཅིག་བོད་པའི་གི་ཆབ་སྲིད་གནས་སྟངས་ཀྱི་སྒང་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལོ་མང་པོ་ཅིག་ནས་ཨ་ནི་དེ་ནི་སྲིད་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་མཁན་ཞིག་རེད། ལགས་སོ། ད་ལྟ་བཀྲ་ཤིས་ལགས་གོང་ལ་གསུངས་པ་དེ་ད་ད་རིང་སྔོན་འཆར་བྱས་པ་ཡིན་ན་ཐེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཡུ་མེ་ཉུ་ཁོ་རང་ཕེབས་ཡ་ཡིན་ཟེར་བ། ད་རིང་ཕེབས་ཐུབ་ཡོད་ས་མ་རེད། བྱས་ཙང་ཁོ་རང་ཕེབས་མ་ཐུབ་དེ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ཡིན་ནའི་ལས་ད་རྣམ་པ་ཚོ་གི་ད་རིང་གི་ཕེབས་དོན་གྱི་འཆར་གཞི་དེ་ཚོ་མུ་མཐུད་ནས་ཕེབས་ཡོད་ཟེར་བ། ལགས་འོང་ལགས། སྤྱིར་བཏང་ད་ལྟ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ནང་ལ་ང་ཚོ་ཡང་རྒྱུན་ཅིག་ཚོགས་མི་བཞི་ཅིག་ཨ་ནི་ཐེ་ཝན་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་སྔོན་མ་ད་ལྟ་ལོ་དང་པོ་དེ་ཡང་ཨ་ནི་གྲོས་ཚོགས་འཐུས་མི་གཉིས་ཨ་ནི་ང་ཚོ་མཉམ་དུ་དེ་འདྲ་ཟེར་རྡ་རམ་ས་ལ་ལ་བཅར་བྱས། ད་ག་ནང་བཞིན་གྱི་ང་ཚོ་རྡ་རམ་ས་ལ་གི་གཞུང་རེད། ཨ་ནི་ཡང་གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་བྱས། ཨ་ནི་ད་ལན་དེ་ཡང་ང་ཚོ་ད་གྲོས་ཚོགས་འཐུས་མི་གཉིས་གཞན་དག་གཉིས་དེ་ཡང་ད་རིང་སྤྱིར་བཏང་ད་རིང་དེ་རྡ་རམ་ས་ལ་བཅར་ཡས་བྱས་པ་ཡིན་ཏེ། ཡིན་ནའི་གཞན་དག་གཅིག་ཞིག་ཡང་དེ་ནི་ཁོ་རང་ཡང་ཡུ་རོབ་ནང་ལ་ལས་ཀ་གཞན་དག་འཁེལ་བྱས་ཨ་ནི་ཕེབས་ཐུབ་མ་སོང་། ཨ་ནི་ཡོང་མིན་ནི་མོ་རང་གཞི་བཞག་པ་ཡིན་ན་སྤྱིར་བཏང་ཅིག་རྒྱ་གར་གཞུང་གི་བི་ཛ་དང་རག་ཡོད་རེད། དེ་རྒྱ་གར་གཞུང་གི་བི་ཛ་ཅིག་སྤྲད་མེད་པ་དེ་འདྲ་རྩ་བ་རང་མ་རེད། བི་ཛ་རག་བསྡད་ཡོད་རེད། ཡིན་ནའི་མཐའ་མ་དེ་ཡང་ཅིག་རྒྱ་གར་གཞུང་གི་ངོས་ནས་ཨ་ནི་ཅིག་ཌི་པི་ལོ་མེ་ཊིག་གི་བི་ཛ་ཅིག་སྤྲད་དགོས་ཀྱི་འདུག་ཞུ་དུས། ཨ་ནི་དེ་ཡང་ཏོག་ཙམ་དུས་ཚོད་ཀྱི་ང་ཡར་ཅིག་འགྲིག་མ་འགྲིག་བྱས་དུས་འདི་ཕྱིན་ནས་མོ་རང་ཕེབས་ཐུབ་མ་སོང་། ཡིན་ནའི་མོ་རང་གི་སྐུ་ཚབ་དྲུང་ཆེ་ཅིག་ང་ཚོ་མཉམ་དུ་ཡར་བཏང་བཞག་ཡོད་རེད། འདི་ཕྱིན་ནས་ཨ་ནི་ད་ལན་ཐོག་མ་དེ་ད་ཏ་རིག་4ལ་དེ་འབྱོར་བྱས། ཏ་རིག་5ཉིན་མོ་དེ་ཨ་ནི་གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་བྱས། ཨ་ནི་དེ་མཇུག་གུ་ལ་ཨ་ནི་ཡང་དྲིལ་བསྒྲགས་ཀྱི་ངོས་ནས་ཨ་ནི་ད་སྐུ་ངོ་དར་བུ་ལགས་ངོས་ནས་ཡང་ང་ཚོ་ཅིག་རྡ་རམ་ས་ལ་ཅིག་བཙན་བྱོལ་གཞུང་གི་ངོ་སྤྲོད་དང་འོ་དེ་འདྲ་ཞིག་གནང་སོང་ལ། ལགས་སོ། བཀྲ་ཤིས་ལགས་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། ད་རིང་གི་ཕེབས་ཐོན་དེའི་སྐབས་སུ་ནས་ལས་གོང་ས་མཆོག་མཇལ་ཁ་རག་གནང་ཡོད་ཟེར་བ། ད་རིང་གོང་ས་མཆོག་གི་མཇལ་ཁའི་སྐབས་དང་དེའི་སྔོན་ལ་ད་ཚོགས་པ་གསར་དུ་བཙུགས་པའི་སྐབས་སུ་གོང་ས་མཆོག་གིས་ཕྱག་ཡིག་ཕྱག་རྟགས་མ་ཅིག་གནང་སོང་བ། འདི་ཚོའི་སྐོར་འགྲེལ་བཤད་ཅིག་གནང་ན། ལགས་སེ། ང་ཚོ་ལོ་དང་པོ་དེ་གོང་ས་མཆོག་དེ་འདྲ་ཟེར་ནས་ཅིག་མཇལ་ཁ་ཞུ་བའི་སྐབས་དེ་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་ལ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་དེ་གཞུང་འབྲེལ་མིན་པའི་ཚོགས་པ་དེ་ཨ་ནི་གང་ལྟར་ཅིག་རྒྱ་ནག་གི་མཉམ་དུ་འབྲེལ་བ་གནང་དགོས་ཀྱི་ཡོད། རྒྱ་ནག་གི་སློབ་ཕྲུག་རེད། རྒྱ་ནག་གི་མི་མང་རེད། དེ་ཚོ་མཉམ་དུ་འབྲེལ་བ་གནང་དགོས་ཀྱི་ཡོད་རེད་ཟེར་འདི་འདྲའི་བཀའ་སློབ་ཕེབས་སོང་། ད་ལྟ་དཔེར་ན་ལོ་གཅིག་ཙམ་གྱི་ནང་ལ་ད་ང་ཚོ་ཅིག་བྱས་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཐེ་ཝན་ལ་སློབ་ཕྲུག་ཕེབས་བསྡད་མཁན་རེད། དེ་མ་ཡིན་པའི་ཅིག་ཁྲིམས་རྩོད་པ་རེད། ཨ་ནི་དེ་འདྲའི་མང་པོ་ཞིག་མཉམ་དུ་ཡང་མ་ཅིག་འབྲེལ་བ་བྱས་བསྡད་ཡོད་རེད། དེ་མ་ཡིན་པའི་ང་ཚོ་ཅིག་རྒྱ་ནག་སྐམ་ས་ཆེན་པོ་གི་སློབ་གྲྭ་ཕྲུ་གུ་དང་ཅིག་དེ་འདྲའི་གི་མཉམ་དུ་ཡང་ཅིག་ལས་འགུལ་དེ་འདྲ་རབ་དང་རིམ་པ་མང་པོ་སྤེལ་བསྡད་ཡོད་རེད། ཨ་ནི་ད་ལོ་ཨ་ནི་གོང་ས་མཆོག་གིས་ཨ་ནི་བཀའ་སློབ་ཕེབས་ལ་ཨ་ནི་ཅིག་དེ་མ་ཡིན་པའི་ཨ་ནི་རྒྱལ་སྤྱིའི་གི་མཉམ་དུ་ལ་འབྲེལ་བ་གནང་ཡས་ཧ་ཅང་གལ་ཆེན་པོ་རེད་ཟེར་དེ་འདྲ་ཟེར་བཀའ་སློབ་ཕེབས་སོང་། ཨ་ནི་དེ་མ་ཟད་ཨ་ནི་ཐེ་ཝན་གྱི་ནང་ལ་ད་ཅིག་ཐེ་ཝན་གྱི་གདོད་མའི་མི་རིགས་ཀྱི་སྒང་ལ་ཨ་ནི་དེ་ཐེ་ཝན་གཞུང་ནས་ཏོག་ཙམ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ས་རེད། དེ་བྱེད་དུས་ཨ་ནི་ཐེ་ཝན་བོད་དུ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་བོད་ཙམ་མ་ཡིན་པའི་ཐེ་ཝན་ཁོ་རང་གི་ནང་ལ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་ཤག་པ་དེ་ཚོ་ལ་ཨ་ནི་ཅིག་རྒྱབ་སྐྱོར་དང་འདི་སྒང་དོ་སྣང་ཤུགས་ཆེན་པོ་གནང་དགོས་རེད་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་ལ། ལགས་སོ། བཀྲ་ཤིས་ལགས། ཐོག་མར་ཚོགས་པ་གསར་འཛུགས་གནང་པའི་སྐབས་སུ་ནས་ལས་ཚོགས་པའི་ད་དམིགས་ཡུལ་འདི་ག་སོ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གཅིག་པུ་མ་ཡིན་པ། ཡང་ན་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གཅིག་པུ་མ་ཡིན་པ། ཕན་ཚུན་མཉམ་རུབ་གནང་ཡག་གི་དམིགས་ཡུལ་འདི་འདྲས་ཅིག་འགྲེལ་བརྗོད་གནང་སོང་བ་ན། ཚོགས་པ་ཐོག་མར་བཙུགས་དགོས་ཡག་གི་དམིགས་ཡུལ་དང་། ཚོགས་པའི་ནང་ལོགས་ད་རེས་ཐའེ་ཝན་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ནའི་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་མཉམ་རུབ་ཀྱིས་གནང་བ་ཅིག་ཚོགས་པ་ཅིག་ཡིན་ཟེར་བ། ཚོགས་པ་འདི་ངོ་སྤྲོད་ཅིག་གནང་དང་། ལགས་སེ། སྤྱིར་བཏང་ད་ལྟ་ཐེ་ཝན་གྱི་ནང་ལ་ད་ང་ཚོ་ཅིག་ཐེ་ཝན་གྱི་ནང་ལ་ནི་བོད་པའི་གི་ཚོགས་པ་ཆ་བཞག་པ་ན་ཐེ་ཝན་བོད་རིགས་ཚོགས་པ་ཡོད་རེད། ད་ནི་ཐེ་ཝན་ས་གནས་བོད་གཞོན་ནུ་ལྷན་ཚོགས་ཡོད་རེད། སྔོན་མ་ཆ་བཞག་པ་ན་ཐེ་ཝན་ནང་ལ་བུད་མེད་ཚོགས་པ་ཡོད་རེད། དེ་ད་ཕྱིས་སུ་བུད་མེད་ཚོགས་པ་དེ་ཡོད་མ་རེད། དེ་བྱེད་དུས་གང་ལྟར་ང་ཚོ་ཐེ་ཝན་གྱི་ནང་ལ་བོད་རིགས་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ག་རེ་ཞིག་གནང་གི་ཡིན་ན་ང་ཚོ་མཉམ་རུབ་བྱས་བྱས་གནང་བསྡད་ཡོད་རེད། འདི་ལ་དབྱེ་བ་རྩ་བ་རང་མེད་པའི་ཐོག་ནས་རང་བཙན་དང་དབུ་མའི་གི་དབྱེ་བ་རྒྱུན་ནས་མེད་པའི་ཐོག་ནས་མཉམ་རུབ་བྱས་ནས་གནང་བསྡད་ཡོད་རེད། ཐོག་མར་ང་ཚོ་ལོ་2004་ལ་ནི་གསུམ་བཅུའི་དུས་དྲན་དང་པོ་དེ་འགོ་བཙུགས་པའི་སྐབས་དེ་ལ་ང་རང་ཆ་བཞག་ན་ཐེ་ཝན་ནང་གསར་པ་བྱས་རྒྱ་སྐད་མ་བཏང་སྐད་ཅིག་སྐད་མ་བཏང་དེ་འདྲ་བྱས་ནས་ད་གང་ལྟར་ལོ་དང་པོ་དེ་ང་ཚོ་དེ་འདྲ་བྱས་ནས་ཁུངས་འཁྱོལ། དེ་ནས་ལོ་གཉིས་པ་དེ་ལ་ནི་ཐེ་ཝན་གྱི་ད་ཅིག་གཞུང་འབྲེལ་མིན་པའི་ཚོགས་པ་འགྲོ་བ་མིའི་ཐོབ་ཐང་དེ་ང་ཚོ་ཐེངས་དང་པོ་ངོ་སྤྲོད་བྱུང་ནས། ཨ་ནི་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཅིག་བོད་པའི་བསྟན་པ་ཆབ་སྲིད་ཙམ་མ་ཡིན་པའི་ཐོག་ནས་ཐེ་ཝན་ནང་ཡོད་བཞག་པའི་བོད་རིགས་ཚོ་གི་འཚོ་བ་དཀའ་ངལ་རེད། དེ་མ་ཡིན་པའི་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ན་ཚང་མ་ལ་ཨ་ནི་ད་ལྟ་བར་དུ་མུ་མཐུད་ནས་ཨ་ནི་ཅིག་རོགས་པ་གནང་བསྡད་མཁན་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་དུས་རྣམ་པ་རྒྱུན་དུ་ང་ཚོ་སྤྱི་ཟླ་3་པའི་ཏ་རིག་10་དང་དེ་མ་ཡིན་པའི་བོད་པའི་གི་ཛ་དྲག་ལས་འགུལ་ཡིན་ནི་སྤེལ་བའི་སྐབས་དུ་ཨ་ནི་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་སྤྱིར་བཏང་མང་པོ་ཡོད་རེད། དེ་ཡིན་ནའི་གཞུང་འབྲེལ་མིན་པའི་ཚོགས་པ་བདུན་བརྒྱད་ཅིག་གིས་ཨ་ནི་ག་དུས་ནས་མཉམ་རུབ་བྱས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། མཐའ་མ་དེ་ཨ་ནི་ང་ཚོས་ཐག་གཅོད་ཡོང་དུས་ད་ཅིག་ཐེ་ཝན་གྱི་ནང་ལ་བོད་དང་ཐེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པའི་མཉམ་རུབ་ཐོག་ནས་ཚོགས་པ་ཞིག་བཙུགས་ཐུབ་པ་ཡིན་ན་ཨ་ནི་མ་འོངས་འདི་གི་ཅིག་ལས་ཀ་དེ་ཤུགས་ཆེ་བྱེད་ཐུབ་ས་རེད་བསམ་འཆར་གྱི་དེ་འདྲའི་གི་བསམ་ཚུལ་རེ་མང་པོ་སླེབས་ཡོང་དུས། ཨ་ནི་མཐའ་མ་དེ་ལ་ཡ་ད་ཐེ་ཝན་རང་གི་གཞུང་འབྲེལ་མིན་པའི་ཚོགས་པ་བདུན་བརྒྱད་ཀྱི་ཨ་ནི་ད་ལྟ་ཅིག་ཁོ་རང་ཚོ་ཚོགས་གཙོ་རེད། ཚོགས་གཞོན་རེད། དྲུང་ཆེ་རེད། ཨ་ནི་མང་པོ་ཅིག་མཉམ་རུབ་བྱས་ནས་ཨ་ནི་ད་རིང་ང་ཚོ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་དེ་གཞུང་འབྲེལ་མིན་པའི་ཚོགས་པ་དེ་བཙུགས་ཡོད་རེད། ཨ་ནི་འདི་བཙུགས་པའི་སྐབས་སུ་ཆ་བཞག་ན་བོད་ཙམ་མ་ཡིན་པ་ཨ་ནི་ཅིག་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འཕྲད་པའི་སྐབས་དུ་ཨ་ནི་ང་ཚོ་བོད་དང་ཐེ་ཝན་བོད་པའི་གི་ཨ་ནི་ད་རྒྱལ་སྤྱིའི་སྒང་ལ་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཡོད་རེད། དེ་བྱེད་དུས་ཨ་ནི་ཚང་མས་མཉམ་རུབ་ཐོག་ནས་ཨ་ནི་ཅིག་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ལ་དྲིལ་བསྒྲགས་བྱས་ལ། ད་ག་ནང་བཞིན་འདི་གི་སྒང་ལ་ང་ཚོ་བོད་པའི་ངོས་ནས་རྒྱབ་སྐྱོར་བྱས་ལ་སོགས་པ་དང་། དེ་འདྲའི་རྐྱེན་གྱིས་ད་རིང་དཔེར་ན་ཆ་བཞག་ན་འདི་གཞུང་འབྲེལ་མིན་པའི་ཚོགས་པ་དེ་གི་མིང་ལ་བཏགས་པའི་སྐབས་སུ་སྤྱིར་བཏང་ལུང་པ་མང་པོ་ཅིག་ལ་དཔེར་ན་ཅིག་ཐེ་ཝན་ད་ལྟ་ཐེ་ཝན་བོད་ཀྱི་གྲོགས་པོ་ལ་དེ་འདྲའི་ཟེར་ནས་མིང་ངན་འདྲ་མང་པོ་ཡོད་རེད། ད་ལན་འདི་གི་སྒང་ལ་ནི་མིང་བཏགས་པའི་སྐབས་དུ་ལ་བོད་པའི་མིང་དེ་སྔོན་ལ་བཞག་བྱས་བོད་དང་ཐེ་ཝན་ཟེར་ནས་འགྲོ་བ་མིའི་ཐོབ་ཐང་དེ་འདྲ་ཟེར་མིང་དེ་བོད་པ་དེ་སྔོན་ལ་བཏགས་དགོས་རྒྱུ་མཚན་དེ་འོ་དེ་འདྲ་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་སྤྱིར་བཏང་ཐེ་ཝན་གྱི་ཚོགས་པ་ཁག་གི་འཐུས་མི་ད་རིང་བཞུགས་སྒར་རྡ་རམ་ས་ལ་ཡར་ཕེབས་པའི་ཚུལ་དང་ལོགས་ནས་ཡིན་ནའི་སྐུ་ཚབ་གཉིས་ལ་ཡང་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ཡོད་པའི་གསར་འགོད་པ་ལྷག་པ་སྐྱིད་འཛོམས་ལགས་ནས་ད་རིང་གི་ཕེབས་དོན་དང་ཨ་ནི་ལས་དོན་དམིགས་ཡུལ་སོགས་ལ་ཡང་བཅར་འདྲི་ཞུས་ཡོད་རེད། འདི་གཅིག་སྙན་ལ་གཟིགས་རོགས་གནང་། 我是刘盈君，那我是那个由美女。 ངའི་མིང་ལ་ལུའུ་ཝིན་ཅི་ཟེར་གྱི་ཡོད། ང་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཡུའུ་མིང་ཉིད་ཀྱི་ལས་བྱེད་པ་ཡིན། གྲོས་ཚོགས་འཐུས་མི་ཡུའུ་ནི་ཐའེ་ཝན་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་རེད། ཚོགས་ཆུང་དེའི་ཚོགས་མིའི་ངོས་ནས་ཁོང་གིས་རྒྱུན་དུ་ཐའེ་ཝན་དང་རྒྱ་ནག་བོད་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་ཐུགས་ཁུར་གནང་བ་དང་། ཐའེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མིའི་ཁོངས་སུ་ཡང་མཉམ་ཞུགས་གནང་ཡོད་པ་རེད། ཁོང་ལོ་ལྟར་བོད་རང་དབང་སྒེར་ལངས་ཀྱི་ཉིན་མོའི་དྲན་གསོའི་ལས་འགུལ་གྱི་ནང་མཉམ་ཞུགས་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་རྒྱུའི་ལས་འགུལ་ཁག་གི་ནང་མཉམ་ཞུགས་སོགས་བོད་དོན་དང་འབྲེལ་བའི་གནད་དོན་ལ་ཐུགས་སྣང་ཆེན་པོ་གནང་བཞིན་ཡོད་ལ། ཐའེ་ཝན་གྱི་ནང་གི་བོད་མི་སྐྱབས་བཅོལ་བ་ཚོར་གནས་སྡོད་ཀྱི་ཐོབ་ཐང་རག་ཐབས་ལ་ཡང་འབད་པ་གནང་མྱོང་བ་རེད། ད་ཐེངས་ང་རང་གྲོས་ཚོགས་འཐུས་མི་ཁོང་གི་ཚབ་བྱས་ནས་རྡ་རམ་ས་ལར་ཡོང་བ་ཡིན། གོང་ས་མཆོག་དང་ཕྱི་འབྲེལ་དྲུང་ཆེ་བསོད་ནམས་སོགས་ལ་མཇལ་འཕྲད་ཀྱིས་ས་གནས་སུ་ཡོང་དགོས་པ་དེ་གི་རྒྱུ་མཚན་གཙོ་བོ་ཡིན་ན་ཡང་། ཐའེ་ཝན་གྲོས་ཚོགས་ནས་བཙན་བྱོལ་བོད་གཞུང་གི་གནས་སྟངས་དངོས་མཁྱེན་རྟོགས་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། 大家好，我叫林心怡，然后我是代表西藏台湾人。 ངའི་མིང་ལ་ལིང་ཤི་ཡི་ཟེར་གྱི་ཡོད། ང་ནི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མིའི་ངོས་ནས་རྡ་རམ་ས་ལར་ཡོང་བ་ཡིན། ཚོགས་པ་འདིའི་ངོས་ནས་ང་རྡ་རམ་ས་ལར་སླེབས་པ་ཐེངས་གཉིས་པ་ཡིན། ལོ་སྔོན་མ་ཕྱི་ལོ་2016་ལོར་ང་ཚོའི་ཐའེ་ཝན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་གི་སྐུ་ཚབ་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཅས་རྡ་རམ་ས་ལར་ཡོང་བ་ཡིན། སྐབས་དེ་དུས་ད་གཙོ་བོ་ང་ཚོས་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་འཛུགས་རྒྱུ་དེ་ལ་བོད་ཀྱི་གནས་ཚུལ་ཤེས་རྒྱུ་གལ་ཆེན་པོ་ཡིན་པའི་སྟབས་ཀྱིས། རྡ་རམ་ས་ལ་གི་བཙན་བྱོལ་བོད་གཞུང་དང་གོང་ས་མཆོག་ལ་མཇལ་འཕྲད། དེ་བཞིན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཚོ་དང་ཐུག་འཕྲད་བྱེད་རྒྱུ་དེ་ཐབས་ལམ་ཡག་ཤོས་སུ་མཐོང་སོང་། ལོ་སྔོན་མ་ཐའེ་ཝན་ལ་ཕྱིར་ལོག་བྱས་པ་གི་རྗེས་སུ་ང་ཚོས་ཚོགས་པ་གསར་འཛུགས་ཀྱི་གྲ་སྒྲིག་རྨང་གཞི་བཏང་བ་དང་། ད་ལོ་དངོས་སུ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་བཙུགས་ཐུབ་པ་བྱུང་ཡོད། ཐའེ་ཝན་གྱི་རྩ་ཁྲིམས་གཞིར་བཟུང་ནས་ང་ཚོས་ལས་ཀ་མང་པོ་བྱེད་ཐུབ་རྒྱུ་རེད། བཀྲ་ཤིས་ཚེ་རིང་ལགས་ནི་ང་ཚོའི་ཚོགས་པ་གི་ཚོགས་གཙོ་དང་པོ་དེ་ཡིན། ལོ་སྔོན་མ་གོང་ས་མཆོག་ནས་གཞན་ལ་རོགས་རམ་དང་བོད་པའི་གནད་དོན་དང་རྒྱ་ནག་གི་གནས་ཚུལ་ཐད་ཤེས་རྟོགས་གང་ཐུབ་དགོས་ཅེས་བཀའ་ཕེབས་པ་བྱུང་བ་ལྟར། ད་ལོ་ཡང་གོང་ས་མཆོག་དང་མཇལ་འཕྲད་བྱུང་བ་མ་ཟད། འགྲོ་བ་མིའི་ཐོབ་ཐང་ཐད་ལ་ལས་དོན་མང་ཙམ་སྒྲུབ་དགོས་པ་དང་། དེ་ཡང་བོད་གཅིག་པོ་མ་ཡིན་པར། འཛམ་གླིང་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་དགོས་པ་གི་བཀའ་ཕེབས་པ་སོགས། མགོན་པོ་གང་ཉིད་ཀྱི་ངོས་ནས་ཀྱང་། གལ་ཏེ་ཐའེ་ཝན་ལ་དཀའ་ངལ་མེད་པ་ཅིག་བྱུང་བ་ཡིན་ན། ཐའེ་ཝན་ལ་ཞབས་སོར་འཁོད་འདོད་ཡོད་པ་གི་བཀའ་གནང་བྱུང་བ་བཅས། ང་ཚོས་གོང་ས་མཆོག་ནམ་ཞིག་ཐའེ་ཝན་ལ་ཞབས་སོར་འཁོད་ཐུབ་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད། ད་ཐེངས་ང་ཚོས་གོང་ས་མཆོག་དང་བོད་གཞུང་གི་འབྲེལ་ཡོད་མི་སྣ་དང་སློབ་གྲྭའི་འཛིན་སྐྱོང་ལ་སོགས་པ་དང་མཇལ་འཕྲད་ཀྱིས། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དེ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཞིག་ཡིན་ན་ཡང་། ཚོགས་པ་འདིའི་ངོས་ནས་འབད་རྩོལ་གང་ཡོང་བྱ་རྒྱུ་གི་འདོད་པ་བཅངས་བཞིན་ཡོད། བཀྲ་ཤིས་ལགས། ལགས་སོ། ད་རྣམ་པ་ཚོས་ཀྱི་ཚོགས་པ་དང་ད་ག་ནང་བཞིན་ཐའེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པ་ཐའེ་ཝན་གཞུང་འབྲེལ་མི་སྣ་ཚོས་ད་བོད་དོན་ཐོག་ལ་ཐུགས་སྣང་གནང་པའི་སྐབས་སུ། དཀའ་ངལ་གཅིག་དེ་རྒྱུན་དུ་ནས་རྒྱ་ནག་གཞུང་གིས་ད་ག་དུས་ཡིན་ནའི་བོད་དང་ཐའེ་ཝན་གྱི་གནད་དོན་དེ་རྒྱལ་སྤྱིའི་ཐོག་ལ་ཡང་ཚོར་སྣང་སྐྱེན་ཤོས་ཅིག་བྱེད་ཀྱི་ཡོད་ཙང་། དམིགས་བསལ་གྱི་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་གནང་གི་མེད་འགྲོ། མཉམ་འབྲེལ་གནང་བྱས་ཕྱག་ལས་ལས་དོན་སྤེལ་ཡག་དེ་ཚོའི་ཐོག་ལ། སྤྱིར་བཏང་ད་ལྟ་ཅིག་ད་ང་ཚོ་དེ་ཐེ་ཝན་དང་བོད་ཀྱི་བར་ལ་ལས་འགུལ་ག་འདྲ་ཞིག་སྤེལ་དགོས་བྱུང་ན། སྔོན་མ་འདི་བ་ཆ་བཞག་པ་ཡིན་ན་ད་ཀྱི་དེ་བོད་སོག་ལས་ཁུངས་ཐེ་ཝན་ཁོ་རང་ཚོ་རང་གི་ཡིན་པའི་བོད་སོག་ལས་ཁུངས་ཅིག་ཡོད་རེད། དེ་ཡང་ང་ཚོའི་ངོས་ནས་གཞི་བཞག་པ་ཡིན་ན་འདི་གི་དཀའ་ངལ་ཏོག་ཙམ་ཞིག་འཕྲད་བསྡད་ཡོད་འདུག་བོད་པའི་ངོས་ནས་ཞུས་པ་ཡིན་ན། དཔེར་ན་བོད་པའི་ངོས་ནས་ཞུས་པ་ཡིན་ན་བོད་པའི་གི་བོད་དང་ཐེ་ཝན་གྱི་བར་ལ་ལས་འགུལ་ལས་གཞི་ག་འདྲས་ཡོད་པ་ཡིན་ན་བོད་སོག་ལས་ཁུངས་ཡིན་གཅིག་མིན་གཅིག་ཐུག་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ད་ད་ཆ་ཨ་ནི་ཐེ་ཝན་གཞུང་ནས་བོད་སོག་ལས་ཁུངས་འདི་ཨ་ནི་ད་ལྟའི་གི་དེ་སྔོན་རྩིས་འདི་ད་བཀག་ཚར་ཏེ་ཡིན། ད་སྤྱི་ཟླ་9་པའི་ཏ་རིག་19་ནང་ལ་ཨ་ནི་དངོས་གནས་ཁོ་རྦད་དེ་ཁོས་མེད་པ་བཟོ་ཡས་འདྲ་ཆགས་ཡོང་དུས། ཨ་ནི་མ་འོངས་ང་ཚོ་ཅིག་ཕྱག་ལས་གནང་བའི་སྐབས་དུ་ཕལ་ཆེར་ཅིག་སྟབས་བདེ་གི་རེད་བསམ་བསམ་ཅིག་བསམ་བློ་འདི་འཁོར་བསྡད་ཀྱི་ཡོད། དེ་བྱེད་དུས་ང་ཅིག་མ་འོངས་ཐེ་ཝན་དང་བོད་གཞུང་གི་བར་ལ་ང་ཚོའི་ཕྱག་ལས་ཁང་གནང་བ་བོད་སོག་ལས་ཁུངས་ཐུག་མ་དགོས་པའི་ཐོག་ནས་ང་ཚོ་ཐད་ཀར་གནང་ཡས་ཀྱི་དེ་ཡས་རེ་བ་ཆེན་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་གནོན་ཤུགས་ཞུ་བསྡད་དེ་སྤྱིར་བཏང་རྒྱ་ནག་གི་གནོན་ཤུགས་ག་འདྲ་ཅིག་ཕྱག་ལས་ག་འདྲ་ཞིག་གནང་པ་ཡིན་ན་རེད། སྤྱིར་བཏང་ད་ཅིག་ཐེ་ཝན་གྱི་ནང་ལ་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པའི་གི་མི་མང་ཤུགས་ཆེ་ཡས་ཀྱི་ཞུ་བསྡད་དེ་ད་ག་རང་རེད་ཤག་དཔེར་ན་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་གི་ཡོད་ན་རེད། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་གི་མེད་ན་རེད། རྒྱ་ནག་གིས་བསྙད་བཙལ་བསྡད་དེ་ག་དུས་ནས་བཙལ་བསྡད་ཀྱི་ཡོད་རེད། དེ་བྱེད་དུས་མི་མང་ངོས་ནས་གོང་ས་མཆོག་ཐེ་ཝན་ལ་ཕེབས་ཡས་དེ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱོན་བསྡད་ཀྱི་འདུག་ཡིན་ནའི་གཞུང་ནས་ཞུ་བསྡད་དེ་ད་ཅིག་ད་ལྟ་ཅིག་རྒྱ་ནག་གིས་ཕལ་ཆེར་ཅིག་བསྙད་བཙལ་མ་ཡོང་བསམ་བསམ་བྱས་བྱས་ཁོ་རང་ཚོ་དོགས་པ་དང་མཉམ་དུ་ད་དེ་འདྲ་ཞིག་གནང་བསྡད་རེད་མ་གཏོགས། ཨ་ནི་ཡང་གོང་ས་མཆོག་ནས་བཀའ་སློབ་ཕེབས་ཡས་ན་ནིང་ཡང་ད་ག་རང་རེད། ད་ལོ་ད་ག་རང་ཡིན། ཀྱི་ཅིག་རྒྱ་ནག་གི་གནོན་ཤུགས་དང་དེ་འདྲ་མེད་པ་ཡིན་པ་ཡིན་ན་ཨ་ནི་འགྲིག་འདུག་ཡིན་ནའི་ང་ཏཱ་ལའི་བླ་མ་ཨ་ནི་ཐེ་ཝན་ལ་བཅར་བྱས་ཨ་ནི་རྒྱ་ནག་གཞུང་གིས་ཐེ་ཝན་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ཨ་ནི་ང་མ་ཡོང་ན་འགྲིག་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་བསྡད་དེ་ད་ག་རང་རེད། ལགས་སོ། བཀྲ་ཤིས་ལགས་ཀྱིས་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། རྣམ་པ་ཚོའི་གི་ཚོགས་པའི་ནང་ལོགས་ལ་ཡ་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཚོགས་པའི་ནང་ལོགས་ལ་གྲོས་ཚོགས་ཀྱི་འཐུས་མི་ནས་བཞི་ཡོད་ཅེས་གསུངས་གནང་སོང་། གྲོས་ཚོགས་ཀྱི་འཐུས་མི་ཁོང་ཚོ་སྤྱིར་བཏང་གི་ག་ཚོད་རེད། རྒྱུན་དུ་ནས་ད་གྲོས་ཚོགས་ནང་ལོགས་ལ་ནུས་པ་ག་ཚོད་ཙམ་ཡོད་རེད། ཨ་ནི་ཐེ་ཝན་མི་མང་ཚོས་ད་ཁོང་ཚོའི་ཐོག་ལ་གཟིགས་ཚུལ། ད་ཐེ་ཝན་ནང་ལོགས་ལ་ཡ་རྒྱ་ནག་དང་ཟླ་སྒྲིལ་གྱི་གནས་ཚུལ་གཅིག་དང་། ཐེ་ཝན་ཡང་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་ལྟ་བུ་ཆ་བཞག་པ་ཡིན་ན་ཡང་ཐེ་ཝན་ད་ལྟ་རྒྱ་ནག་དང་ཐེ་ཝན་གྱི་འབྲེལ་བ་འདི་ད་ཡོད་ཀྱི་གནས་སྟངས་སུ་འདུག་ཅིག་གནས་དགོས་ཡག་གི་ལྟ་ཚུལ་བསམ་ཚུལ་མི་འདྲ་གཉིས་ཡོད་རེད་པ། ང་ཚོའི་ད་ལྟ་རྣམ་པ་ཚོའི་རྒྱབ་སྐྱོར་ཚོགས་པའི་ནང་ལོགས་ཡོད་པའི་གི་འཐུས་མི་གྲོས་ཚོགས་འཐུས་མི་ཚོ་ཡང་ག་འདྲས་ཅིག་རེད་ནས་ཁོང་ཚོ་སྤྱིར་བཏང་། ལགས་སེ། ད་ད་ཆ་ཆ་བཞག་ཡིན་ན་གཞུང་འདི་དམངས་གཙོ་ཡར་ཐོན་ཚོགས་པ་ཡིན་པ་སོང་ཙང་། དཔེར་ན་ཐེ་ཝན་ཡོངས་ཀྱི་ཨ་ནི་དཔེར་ན་གྲོས་ཚོགས་འཐུས་མི་ཆ་བཞག་ན་113་ཡོད་རེད། 113་གྱི་ནང་ནས་ཨ་ནི་67་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གི་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་New Power Party འདི་ད་འདི་ཚོ་ཅིག་འདི་ཨ་ནི་ད་ལྟ་ཐེ་ཝན་གྱི་ནང་ལ་ཅིག་ཚོགས་པ་ཆེ་ཡག་གི་ཨང་གསུམ་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གི་ནང་ལ་གྲོས་ཚོགས་འཐུས་མི་ལྔ་ཅིག་ཡོད་རེད། གྲོས་ཚོགས་འཐུས་མི་77་གྲངས་ཅིག་ཨ་ནི་ད་ལྟ་དངོས་གནས་བོད་པའི་གི་ཅིག་ད་འགྲོ་བ་མིའི་ཐོབ་ཐང་ད་ག་ནང་བཞིན་གྱི་ང་ཚོའི་བོད་པའི་གི་རང་དབང་དང་ཚང་མའི་སྒང་ལ་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་མཚམས་གཅིག་ལ་ཅིག་ག་རེ་མཐོང་བསྡད་ཀྱི་འདུག་ཞུས་པ་ཡིན་ན། སྤྱི་བཏང་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ཐེ་ཝན་ད་ལྟའི་གཞུང་དེ་བོད་དོན་གྱི་ཆེད་དུ་100%་རྒྱབ་སྐྱོར་ཡོད་པ་གཅིག་ལ། ཁོ་རང་ཚོ་གིས་དུས་རྒྱུན་དུ་ཞུས་བསྡད་དེ་བོད་མི་མང་གི་ལངས་ཕྱོགས་ག་བ་ཡིན་པ་ཡིན་ན་འདི་ག་ལ་ང་ཚོ་རྒྱབ་སྐྱོར་ཡོད། དེ་འདྲ་ཞུས་བསྡད་མཁན་རྣམ་པ་ཅིག་འདུག་ད་ག་ནང་བཞིན་གྱི་སྔན་མ་དང་མ་འདྲ་བ་དེང་སང་ཨ་ནི་ཐེ་ཝན་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཅིག་ཚོགས་འདུ་འཚོགས་པའི་སྐབས་དེ་ལ་གྲོས་ཚོགས་འཐུས་མི་གིས་ཨ་ནི་ཅིག་བོད་པའི་བདེན་མཐའ་མ་གསལ་བར་དུ་བོད་པའི་གི་ཆེད་དུ་ང་ཚོ་ཐེ་ཝན་ངོས་ནས་མུ་མཐུད་ནས་ཅིག་རོགས་པ་གནང་དགོས་ཀྱི་ཡོད་རེད། དེ་འདྲའི་ཞུས་བསྡད་མཁན་ཞིག་འདུག་ཡིན་པ་ཡིན་ནའི་ལས་ད་ང་ཅིག་ཐེ་ཝན་ནང་ལོ་20་ཙམ་ཞིག་ཕྱིན་བྱས་ཏེ་ང་རང་གི་ཅིག་བོད་པ་མི་ཅིག་གི་ཅིག་ལོ་20་ནང་གི་ཉམས་མྱོང་དང་ཐེ་ཝན་གྱི་ཅིག་གཞུང་གི་ཅིག་རྩ་ཁྲིམས་ལ་བལྟས་ཡོང་དུས་སྤྱི་བཏང་ཐེ་ཝན་གྱི་རྩ་ཁྲིམས་འདིའི་ནང་ལ་ཡང་བོད་འདི་ཅིག་བཙོང་བ་མིན་དགོས། ཐེ་ཝན་གྱི་ཡིན་ཞེས་དེའི་གི་རྩ་ཁྲིམས་འདི་ནང་ལ་འཁོད་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཆ་ནི་ཅིག་བོད་སོག་ལས་ཁུངས་མེད་པ་བཟོ་གི་ཡིན་པ་ཡིན་ན་རྩ་ཁྲིམས་འདི་སྒང་ལ་ཁོང་ཚོ་ལག་པ་འཆང་ཐུབ་ཀྱི་མེད་པ་སོང་ཙང་ཡང་མཚམས་ཅིག་ལ་རྩ་ཁྲིམས་འདི་དང་མཉམ་དུ་འཁེལ་ཡོང་དུས་ཡང་ཏོག་ཙམ་ཅིག་པར་དེ་བ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་མེད་ན་བསམ་བསམ་ཞིག་དེ་འདྲ་དྲན་བསྡད་ཀྱི་འདུག་སྟེ། ཡིན་ནའི་གྲོས་ཚོགས་འཐུས་མི་དང་དེ་འདྲའི་གི་མི་མང་གིས་བོད་པའི་གི་ཆེད་དུ་ལ་རྒྱབ་སྐྱོར་ཧ་ལས་པ་ཤུགས་ཆེན་པོ་རེད། ལགས་སོ། སྤྱིར་བཏང་ད་ཉེ་དུས་ནས་བཟུང་བྱས་ཀྱི་ཧོང་ཀོང་གི་ནང་ལོགས་ལ་ཡ། ད་ཧོང་ཀོང་བདག་དབང་དེ་རྒྱ་ནག་ནས་རྩིས་ལེན་བྱས་པའི་རྗེས་སུ་ཧོང་ཀོང་གི་དམངས་གཙོའི་རང་དབང་དེ་ཚོ་ལ་ཡ། རྒྱ་ནག་གཞུང་གི་ཚོད་འཛིན་ཕོག་བྱས་ཐེ་ཇུས་བྱེད་ཡག་གི་ཤུགས་ཆེ་རུ་ཕྱིན་བྱས་ཧོང་ཀོང་ནང་ལོགས་ལ་ཡ་བློ་འཚབ་ཆེན་པོ་ཞིག་དང་ལྷག་པར་དུ་གཞོན་སྐྱེས་ཚོས་ཀྱིས་ད་ཧོང་ཀོང་གི་དམངས་གཙོའི་གི་ལམ་ལུགས་དེ་མུ་མཐུད་གནས་ཡག་ལ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་། ཐའེ་ཝན་ནང་ལོགས་ལ་ཡང་བློ་འཚབ་བྱེད་མཁན་མང་པོ་ཅིག་ཡོང་གི་འདུག་བ། ཧོང་ཀོང་གི་གནས་སྟངས་ལ་ཡང་གདུང་སེམས་མཉམ་སྐྱེད་གནང་མཁན་ལ་སོགས་པ་དང་། ད་འདི་ཚོ་ཡོང་དུས་བོད་དང་ཐའེ་ཝན་ཧོང་ཀོང་ཟེར་དུས་ཁོང་ཚོ་གསུམ་གྱི་གནས་སྟངས་འདི་ལ་རྒྱལ་སྤྱིའི་ཐོག་ནས་ད་དོ་སྣང་ཡིན་ནའི་ཤུགས་ཆེན་པོ་དང་ཕན་ཚུན་འབྲེལ་བ་ཡོད་པའི་ཐོག་ནས་དོ་སྣང་བྱེད་ཀྱི་འདུག་བ། ད་ལྟ་ཐའེ་ཝན་གྱི་ནང་ལོགས་ལ་ཡང་ད་ཧོང་ཀོང་གི་གནས་སྟངས་དང་འདི་ཚོའི་སྐོར་ལ་ཡང་བཀྲ་ཤིས་ཚེ་རིང་ལགས་ཀྱིས་ཐུགས་སྣང་གནང་བ་ཡིན་ན། མི་ཚོས་ཀྱི་བློ་འཚབ་འདི་ཤུགས་ཆེ་ཤོས་ཕྱོགས་ག་བ་ག་བ་འགྲོ་གི་འདུག་ན། ལགས་སེ། སྤྱིར་བཏང་ད་ལྟ་དེ་ཧོང་ཀོང་ཐའེ་ཝན་བོད་པའི་གི་ང་ཚོ་ལས་འགུལ་པ་ལ་ནི་སྤྱི་ཟླ་4་པ་ནང་ལ་ང་ཚོ་བགྲོ་གླེང་ཚོགས་འདུ་ཞིག་ཚོགས་རེད། འདི་སྐབས་དེ་ལ་ནི་ཧོང་ཀོང་གི་ད་ལྟ་ཁོ་རང་ཚོ་ལས་འགུལ་པ་མི་དགུ་ཅིག་བྱས། ཨ་ནི་བོད་པའི་ངོས་ནས་མི་11་བྱས། ཨ་ནི་ཐའེ་ཝན་ཁོ་རང་ཚོ་ལ་ད་ཐའེ་ཝན་ལ་ཚོགས་པ་སོང་ཙང་ཁོ་རང་ཚོ་མི་15་ཙམ་བྱས། གང་ལྟར་ང་ཚོ་མི་40་ཞེ་གྲངས་ཅིག་དེ་འདྲ་ཞིག་ནས་བགྲོ་གླེང་ཚོགས་པའི་སྐབས་དེ་ལ་ཚོགས་བཅར་བ་ན་མི་གཉིས་ཅིག་ད་ལྟའི་ཧོང་ཀོང་གི་ཆབ་སྲིད་བཙོན་པ་ཅིག་ནང་དུ་བཙོན་ནང་ཟླ་ཞབས་ཞུ་དེ་ནང་ལ་ཡོད་རེད། དེ་བྱེད་དུས་ཁོ་རང་ཚོ་ཨ་ནི་ཅིག་སྤྱིར་བཏང་ཧོང་ཀོང་གི་ད་ལྟ་གཞོན་སྐྱེས་ཚོ་ལ་ཅིག་སྔོན་མ་ཨ་ནི་ཅིག་གང་ལྟར་ཁོང་ཚོ་གི་ད་Umbrella Movement དེ་ཚོགས་པའི་སྐབས་ཀྱི་ཁོང་ཚོ་ཉིན་ཤས་ཤས་གཞུང་གི་སྤྱིར་བཏང་ཆུ་ཚོད་150་གི་ཉེས་པ་དང་འདི་ཚང་མ་བཏང་ཚར་བ་རེད་དེ། ཡིན་ནའི་ད་ཁོང་ཚོ་འདི་མཇུག་གུ་ལ་ཞི་ཅིན་ཕིང་ཨ་ནི་ཧོང་ཀོང་ལ་ཕེབས་པའི་མཇུག་གུ་དེ་ལ་ཨ་ནི་ཁོང་ཚོ་གི་ད་ཡང་འདི་ནང་ལ་སྐད་ཆ་གནས་ཚུལ་ག་འདྲ་རེ་བྱུང་ཡོད་པ་ཡིན་ན་འདི་ཁྲིམས་འདི་འགྲིག་གི་མི་འདུག་དེ་ལ་ཁོང་ཚོ་བཙོན་འཇུག་བཏང་དགོས། བཙོན་ལ་བཅུག་དགོས་པས། སྤྱིར་བཏང་བཙོན་ལ་བཙོན་ཁང་ནང་བཅུག་པའི་དེ་ཅིག་རྒྱུན་རིང་པོ་ཟེར་གྱི་མ་རེད། ཟླ་བ་དྲུག་བདུན་བརྒྱད་ཀྱི་རེད་དེ། ཡིན་པ་ཡིན་ན་དམིགས་ཡུལ་ཆེ་ཤོས་དེ་མ་འོངས་ཀྱི་ཅིག་ག་ལ་གཞོན་སྐྱེས་དེའི་ནང་ལ་གང་ལྟར་འོས་དེའི་ནང་ལ་ཁོང་རང་ཚོ་ཅིག་འོས་ནང་ལ་མ་སླེབས་དང་གྲོས་ཚོགས་འཐུས་མིའི་ནང་ལ་མ་ལངས་ཡས་ཀྱི་ཐབས་ཤེས་ཀྱི་ཆེད་དུ་ཁོང་ཚོ་བཙོན་ནང་བཅུག་བཞག་རྒྱུ་དེ་ཆགས་བསྡད་ཡོད་རེད། དེ་བཞིན་དུ་དེའི་སྐབས་དེ་ལ་ནི་ཐེ་ཝན་གྱི་ལས་འགུལ་པ་དང་ང་ཚོ་བོད་པའི་ལས་འགུལ་པ་ཡི་མཉམ་རུབ་ཐོག་ནས་འདི་སྐབས་དེ་ཐེ་ཝན་གྲོས་ཚོགས་ཀྱི་ནང་ལ་ང་ཚོ་གསར་འགོད་གསལ་བསྒྲགས་ཤིག་ཞུས་ཡོད་རེད། ཐེ་ཝན་ཧོང་ཀོང་ཁོ་རང་ཚོ་ཆ་བཞག་པ་ཡིན་ན་འདི་སྐབས་དེ་ང་ཧོང་ཀོང་ལ་ཞག་པོ་བཞི་གི་རིང་ཁོང་ཚོ་ཅིག་བོད་དོན་སྐད་ཆ་བཤད་ག་སྐད་བཏང་སོང་། འདི་སྐབས་དེ་བ་ཆ་བཞག་ན་ཧོང་ཀོང་གཞོན་སྐྱེས་རེད། ད་ག་ནང་བཞིན་ཧོང་ཀོང་མི་མང་མང་པོ་ཅིག་གིས་བོད་དོན་གྱི་སྒང་ལ་སྔོན་མ་དང་མ་འདྲ་བ་ཨ་ནི་ཅིག་དོ་སྣང་གནང་སྟེ། དེ་ནི་ཆགས་བསྡད་ཀྱི་འདུག་འདི་ཚང་མ་ཆགས་བསྡད་དེ་ཨ་ནི་དངོས་གནས་ད་ལྟ་ཧོང་ཀོང་ཁོ་རང་ཚོ་ལ་རྒྱ་ནག་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་དུས་ཨ་ནི་ཅིག་ང་ཚོའི་གི་དཀའ་ངལ་དེ་ཁོང་ཚོའི་གི་ཚོར་བ་ནང་སླེབས་བྱས། དེ་ཞུ་དུས་ཨ་ནི་ཧོང་ཀོང་དང་བོད་དང་ཐེ་ཝན་གྱི་ཅིག་མཉམ་རུབ་ཐོག་ནས་ཕྱག་ལས་གནང་དགོས་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་ཞུས་དེ་ངས་གཞོན་སྐྱེས་མང་པོ་ཞིག་མཐོང་སོང་། སྤྱིར་བཏང་ཅིག་བོད་པའི་གི་ད་ང་རང་ཚོ་དཔེར་ན་ང་རང་ཚོ་ནང་ལ་རང་བཙན་ཡིན་ན་རེད། དབུ་མའི་ལམ་ཡིན་ན་རེད། དཔེར་ན་གང་ལྟར་ཅིག་ཐེ་ཝན་ཁོ་རང་ཚོ་ནང་ལ་དབུ་མའི་རེད། རང་བཙན་རེད། ག་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་དཀའ་ངལ་སྤྲད་མཁན་དེ་རྒྱ་ནག་གཞུང་སོང་ཙང་དེ་བྱས་ནས་མཉམ་རུབ་ཐོག་ནས་ཕྱག་ལས་གནང་དགོས་འདུག་གལ་ཆེན་པོ་འདུག་ལབ་ནས་ཞུས་བསྡད་མཁན་མང་པོ་བྱུང་སོང་། ལགས་སོ། ད་སྤྱིར་བཏང་ནས་ཐའེ་ཝན་འདི་མི་མང་ཚོ་ད་རྒྱ་མི་རིགས་རྒྱ་ནག་དང་གཅིག་པ་ཡིན་པ་ཡིན་ནའི་ལས་ཐའེ་ཝན་ནང་ལ་ཡང་འགྲོ་དུས་ཙམ་པ་མི་མང་ཚོ་གཤིས་ཀ་ཡིན་ནའི་འདྲ། ག་རེ་ཀུན་སྤྱོད་ཡིན་ནའི་གང་རེད་ད། མི་འདྲ་འདྲ་ཞིག་འདུག་རྒྱ་ནག་སྐམ་ས་དང་མཐོང་ཡག་འདུག་མི་མང་པོ་ཅིག་གིས་ཚོར་སྣང་ཡིན་ནའི་དེ་འདྲས་ཅིག་ཡོང་གི་རེད། ཐའེ་ཝན་ནང་ལོགས་སྤྱིར་བཏང་མི་མང་ཚོས་ཀྱི་རང་དབང་དང་དམངས་གཙོའི་ཐོག་ལ་ཡ་གལ་གནད་དང་བརྩི་མཐོང་ར་དེ་ག་ཚད་ཙམ་ཡོད་ན། ཐའེ་ཝན་ནང་ལ་རང་དབང་དང་དམངས་གཙོ་དེ་ སྤྱི་བཏང་ཐེ་ཝན་ལ་རང་དབང་དང་དམངས་གཙོ་དེ་ཅིག་ལས་སླ་པོ་ཅིག་རྩ་བ་རང་ནས་རག་ཡོད་མ་རེད། ད་ནི་ལོ་30་སྔོན་ལ་ཆ་བཞག་ན་ཐེ་ཝན་གྱི་རྒན་པ་ཚོ་གི་དངོས་གནས་ད་ལྟ་ང་ཚོ་ལོ་སྤྱི་ལོ་98ནས་ཨ་ནི་བོད་པའི་གི་ད་ཅིག་སྐུ་ལུས་མཆོད་མེ་ཕུལ་བྱས་དེ་འདྲ་ཟིན་ཕྱག་ལས་གནང་འདུག་ཁོ་རང་ཚོ་ནང་ལ་ཆ་བཞག་ན་རང་དབང་གི་སྐུ་ལུས་མཆོད་མེ་ཕུལ་མཁན་རེད། ད་ག་ནང་གི་དངོས་གནས་ཚོ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཨ་ནི་མཐའ་མ་དེ་ད་ལྟ་ཆ་བཞག་པ་ཡིན་ན་དངོས་གནས་ཐེ་ཝན་ནང་ལ་རང་དབང་དཔེ་མ་སྲིད་ཤུགས་ཆེན་པོ་རེད། དཔེར་ན་ང་ཆ་བཞག་བོད་པ་མི་གཅིག་ཐེ་ཝན་ནང་བསྡད་ཡོད་རེད་དེ། ཡིན་ནའི་ཁྲིམས་ཐོག་གི་ཐོག་ནས་ཁྲིམས་དང་མ་འགལ་བའི་ཆོག་མཆན་ཞུ་བའི་ཐོག་ནས་སྲིད་འཛིན་ལས་ཁུངས་ངོས་ཁྲིད་ནས་བྱས་ནས་བོད་པའི་གི་ཅིག་སྐད་འབོད་འབོད་སྒྲ་བརྒྱབ་བྱས་བོད་ཀྱི་རྒྱལ་དར་འཁྱེར་བྱས་དེ་འདྲའི་གི་ཕྱག་ལས་གནང་ཆོག་གི་ཡོད་རེད། འདི་བྱེད་དུས་ད་ལྟ་ཐེ་ཝན་གྱི་ནང་རང་དབང་དང་དམངས་གཙོ་དེ་ཧ་ཅང་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད། ཨ་ནི་གཉིས་པ་དེ་ད་ལྟ་ད་ང་ཚོ་ཅིག་ཐེ་ཝན་ནང་བསྡད་བསྡད་མཁན་གྱི་བོད་མི་གིས་ང་ཚོ་ཅིག་དམིགས་ཡུལ་ཆེ་ཤོས་དེ་ག་རེ་འཁྱེར་བསྡད་ཡོད་ཞུ་ན། ཨ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་སློབ་ཕྲུག་རེད། ད་ནང་བཞིན་ཡུལ་སྐོར་སྤྲོ་འཆམ་ཐེ་ཝན་ལ་ཕེབས་མཁན་ཚོ། ཨ་ནི་ཁོང་ཚོའི་གི་ངོས་ནས་ཐེ་ཝན་ནང་གི་རང་དབང་དང་གཏམ་བརྗོད་རང་དབང་དང་དེ་ནང་བཞིན་གྱི་ཅིག་ང་ཚོ་ལས་འགུལ་སྤེལ་བའི་སྐབས་དུ་ཨ་ནི་ཅིག་བོད་པའི་གི་ཨ་ནི་ཐེ་ཝན་མི་མང་གི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཐེ་ཝན་གྱི་ད་ལྟ་ཅིག་དགེ་རྒན་རྒན་པ་རེད། ཁོ་རང་ཚོ་གིས་ཨ་ནི་བོད་དོན་སྒང་ལ་ཅིག་འགྲེལ་བཤད་གནང་ཡོང་དུས་རེད། དེ་འདྲའི་མང་པོ་ཅིག་ཨ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་སློབ་ཕྲུག་དང་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོ་དེ་གོ་ཡོང་དུས་ཨ་ནི་ཁོ་ཚོའི་དངོས་གནས་ཅིག་དམངས་གཙོ་གི་ལབ་ཡ་དེ་མི་སྒེར་གཅིག་ལ་ཐོབ་ཐང་ཞེ་པོ་ཅིག་ཡོད་པ་དང་། ཨ་ནི་སྒེར་གྱི་བསམ་ཚུལ་ཅིག་དཀའ་ངལ་སེམས་ནང་ག་འདྲ་ཅིག་ཡོད་པ་ན་འདི་བཤད་ཀྱི་ཐོབ་ཐང་གི་དང་རང་དབང་ཤུགས་ཆེན་པོ་ཅིག་ཡོད། ཁོ་ཚོ་དེ་ནི་བྱུང་ཡོང་དུས་ཨ་ནི་ཁོ་རང་ཚོ་ཕར་རྒྱ་ནག་ལ་ལོག་བྱས་ཨ་ནི་དངོས་གནས་རང་དབང་དེ་མེད་པ་དེ་ཧ་གོ་ཡོང་དུས་ཨ་ནི་དེ་འདྲའི་སྒང་དོ་སྣང་སྤྲད་བྱས་ཡང་དེ་འདྲ་སེ་འགྱུར་བ་འགྲོ་བསྡད་མཁན་མང་པོ་ཞིག་ཆགས་བསྡད་ཀྱི་འདུག་ལགས་སོ། བཀྲ་ཤིས་ལགས། ད་མཐའ་མ་དེ་ལ་ཡ་རྣམ་པ་ཚོ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ནས་ད་མ་འོངས་པར་ད་དུང་ལས་དོན་འཆར་གཞི་དང་དམིགས་ཡུལ་སོགས་ག་རེ་ག་རེ་ར་ཅིག་ནང་ངོ་སྤྲོད་ཞིག་གནང་། ལགས་སོ། ད་ལྟ་ཆ་བཞག་པ་ཡིན་ན་དངོས་གནས་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ང་ཚོས་ད་ཕར་ཕྱིན་བྱས་ཅིག་ལས་ཀ་མང་པོ་ཅིག་ཆགས་སོང་། ལས་འགན་མང་པོ་ཅིག་ཆགས་བྱེད་དགོས་རེད་ཤག་བསམ་བསམ་ཅིག་ཨ་ནི་ད་ལྟ་བར་དུ་ལས་ཀ་མང་པོ་ཅིག་ང་ཚོ་བྱེད་མ་བདེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བོད་སོག་ལས་ཁུངས་ཡོད་པའི་རྐྱེན་གྱིས་ལས་ཀ་མང་པོ་ཅིག་བྱེད་མ་བདེ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བོད་སོག་ལས་ཁུངས་མེད་པའི་མཇུག་གུ་ནས་ཨ་ནི་དངོས་གནས་ང་ཚོ་བོད་སོག་ངས་ད་ང་བོད་པ་ཞིག་ཡིན་པའི་ངོས་ནས་སྤྱིར་བཏང་ང་ཚོ་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ནང་ལ་བོད་པ་ང་གཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་བོད་པ་ཅིག་ངོས་ནས་ང་རང་གི་བོད་པའི་གི་འགན་ཤུགས་ཆེན་པོ་ཅིག་འཁྱེར་ནས་བསམ་བློ་བཏང་ཡོང་དུས་ད་ལྟ་བོད་སོག་ལས་ཁུངས་མེད་པ་ཆགས་པ་ཙམ་གྱིས་ང་ཚོ་རྩ་བ་རང་འགྲིག་གི་མི་འདུག་འདི་ལབ་དུས་སྔོན་མ་བོད་སོག་ལས་ཁུངས་ཡོད་པའི་སྐབས་དེ་ལ་ཨ་ནི་དངོས་གནས་ཅིག་ཤེས་རིག་བོད་སོག་ལས་ཁུངས་ཁོ་རང་གི་ཤེས་རིག་ངོས་ནས་ད་ལྟ་སློབ་གྲྭ་སྤུ་གུ་ཡ་ཐེ་ཝན་ལ་སྐད་བཏང་ཡ། ད་ག་ནང་བཞིན་རིག་གཞུང་ངོས་ནས་ཁོང་ཚོ་གི་ག་དུས་ཡིན་ན་ཅིག་བོད་ནས་ཡ་ཅིག་རིག་གཞུང་འཁྲབ་སྟོན་ཅིག་གཙང་མ་རྩ་བ་རང་ཡོད་མ་རེད། དེ་འདྲའི་ཞིག་ཅིག་གནང་བསྡད་དགོས་རེད། དེ་བྱེད་དུས། འདི་ནི་ད་ལྟ་ཐེ་ཝན་གཞུང་གིས་ཞུ་ཡས་ལ་རིག་གཞུང་འདི་ཨ་ནི་ཅིག་རིག་གཞུང་གི་འགན་འཛིན་ནང་བཏང་གི་ཡིན། ཤེས་རིག་འགན་འཛིན་ནང་བཏང་གི་ཡིན། དེ་འདྲ་ཞུ་ཡོང་དུས་འདི་ནི་ང་ཚོར་འགན་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་བྱེད་དུས་མ་འོངས་ཕར་ཕྱིན་ངོས་ནས་ཤེས་རིག་རེད། རིག་གཞུང་རེད། ད་ནི་ཐེ་ཝན་གྱི་མཉམ་དུ་ལ་ཨ་ནི་ཅིག་ང་ཚོ་ད་གལ་ཆེ་དེ་ལ་ནི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ནང་ལས་མང་ཆེ་ནི་གྲོས་ཚོགས་འཐུས་མི་དང་དེ་འདྲ་ཆགས་བསྡད་ཀྱི་ཡོད་པ་སོང་ཙང་ཁོང་ཚོའི་གི་རྒྱབ་སྐྱོར་ངོས་ནས་མ་འོངས་ང་ཚོ་ཅིག་བཙན་བྱོལ་གཞུང་དང་ཐེ་ཝན་གྱི་བར་ལ་ཅིག་ཟམ་པ་ཅིག་བྱེད་ཐུབ་པར་བསམ་བསམ་གྱི་རེ་བ་སྐྱེ་བསྡད་ཡོད། ཐུགས་རྗེ་ཆེ། བཀྲ་ཤིས་ལགས། ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ནི་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ལགས་རེད། ཐུགས་རྗེ་ཆེ། ད་རེས་ལས་རིམ་འདི་ནང་མཉམ་ཞུགས་གནང་བ། བཀྲ་ཤིས་བདེ་ལེགས། པ་སངས་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ།